བརྙན་ལག་མོ་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་དྲ་བརྙན་ལག་མོ་གི་ནང་དུ་བཞུགས་སྒར་རྡ་རམ་ས་ལར་Tibetan iTech ཟེར་བའི་དྲ་ཚིགས་གསར་བཟོ་དང་དྲ་ཚིགས་ཀྱི་ཐད་ཀྱི་ཤེས་བྱ་མཁོ་སྤྲོད་ཀྱི་ཁེ་ལས་ཁང་གསར་འཛུགས་གནང་མཁན་དང་། ཡང་འདིའི་ནང་དུ་ལས་འགན་གཙོ་བོ་བཞེས་མཁན་ཚེ་བརྟན་སྒྲོལ་དཀར་ལགས་མཉམ་དུ་གླེང་མོལ་བྱ་གི་ཡིན། ཚེ་བརྟན་སྒྲོལ་དཀར་ལགས་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། ད་ཚེ་བརྟན་སྒྲོལ་དཀར་ལགས། Tibetan iTech ཟེར་བའི་ཁེ་ལས་ཁང་འདི་ཡིན་ན་གཙོ་བོ་དྲ་ཚིགས་གསར་བ་བཟོ་ཡ་གི་ཚོང་ལས་དང་ད་ག་ནང་བཞིན་གི་ཡ་དེ་དང་མཉམ་དུ་དྲ་ཚིགས་ཀྱི་སྐོར་གྱི་ཤེས་བྱ་དེ་འདྲའི་ད་རིན་པ་མི་དགོས་པ་གི་ཐོག་ནས་ཟབ་སྦྱོང་སྤྲོད་རྒྱུ་གཙོ་བོ་བཟུང་འདུག་ཁེ་ལས་ཁང་འདི་རྒྱ་ཆེ་ཆུང་ལབ་ན་འདྲ། དེའི་ཁོངས་སུ་ཕྱག་ལས་གནང་མཁན་དེ་འདྲའི་ག་ཚོད་ཙམ་ཡོད་ན། ད་ད་ལྟ་ང་རང་ད་ལྟ་Tibetan iTech ལབ་དེ་འགོ་བཙུགས་ནས་ད་ལོ་གཅིག་ཙམ་མ་གཏོགས་འགྲོ་གི་མེད་དོ་ལ། ཨ་ནི་དམིགས་བསལ་གྱི་ད་རྒྱ་ཆེན་པོ་ཞེ་པོ་ད་ག་མེད་ར། ཡིན་ནའི་གི་ལས་ཀ་བྱེད་མཁན་ང་རང་ལས་རོགས་མི་གསུམ་ཙམ་ཡོད། རྡ་རམ་ས་ལ་གི་ས་གནས་བོད་མི་ཡིན་ན་འདྲ། ཚོགས་པ་ཡིན་ན་འདྲ། གཞུང་ཡིན་ན་འདྲ། དེ་ཚོ་མཉམ་དུ་ཨ་ནི་དྲ་ཚིགས་གསར་བ་བཟོ་ཡ་གི་ཚོང་གཅིག་དང་། ཨ་ནི་གཉིས་པ་དེ་ཡིན་ན་གཙོ་བོ་ཟབ་སྦྱོང་སྤྲད་ཡ། ད་བོད་མི་དེ་ཚོ་ལ་རིན་པ་མི་དགོས་པའི་ཐོག་ནས་ཟབ་སྦྱོང་སྤྲད། དྲ་ཚིགས་ཀྱི་སྐོར་གྱི་ཤེས་བྱ་མཁོ་སྤྲོད་གནང་ཡ་རེད་འདུག་ད་ཁྱོད་ཚོ་མི་གསུམ་གི་ལས་ཀ་འདི་གཉིས་ལས་གཞན་པ་ག་རེ་བྱེད་ཀྱི་ཡོད། ད་ལྟ་ང་རང་ལས་ཀ་བྱེད་མཁན་ལས་བྱེད་གསུམ་ཡོད་རྒྱུ་དེ་ང་ཚང་མ་ད་མཉམ་རུབ་བྱས་ནས་དྲ་ཚིགས་ག་ན་ད་ལྟ་དུས་ཚོད་ལ་དྲ་ཚིགས་བཟོ་མཁན་དེ་བཟོ་ཡ་ཅིག་འདོད་མི་ཚོགས་པ་ཡིན་ནའི་རེད། མི་སྒེར་པ་ཡིན་ནའི་རེད། དྲ་ཚིགས་བཟོ་མཁན་མང་པོ་ཡོད་དོ་ལ། ད་ད་ལྟ་ད་ག་རང་སྒང་ལ་ད་ང་ཚོ་གིས་ད་ལས་ཀ་བྱས་ནས་བསྡད་ཡོད། ད་སྔོན་མ་སྔོན་མ་ཁོང་ཚོ་གིས་དྲ་ཚིགས་བཟོ་རྒྱུ་དེ་འདྲ་ཡིན་སོང་ན་ད་རྙིང་པ་མིག་ལྟ་ན་གི་ད་རྙིང་པ་རུ་མཐོང་རྒྱུ་ད། འདི་མ་ཟད་ཁ་ཤས་ཡིན་ན་ཁོང་ཚོ་གིས་བེད་སྤྱོད་བཏང་ཡ་གི་ད་ག་ལེ་རེད། དྲ་ཚིགས་བཟོ་ཡ་གི་ད་ལག་ཆ་མ་བཟོ་ནས་འདི་རྙིང་པ་ཡིན་དོ་ལ། ད་ང་ཚོ་ཚུར་བསྒྱུར་ནས་ང་ཚོ་གིས་ད་ག་ཚོད་ད་གསར་པ་བེད་སྤྱོད་བཏང་ཐུབ་ཐུབ་བཏང་། ཨ་ནི་བཟོ་ལྟ་མ་བཟོ་ནས་ད་མིག་ལྟ་ནས་ད་ལྟ་བདེ་བོ་ཨེ་འདྲ་བྱས་ནས་བཟོ་ཡ་ལས་ཀ་བྱེད་ཡོད། ཁྱོད་རང་དྲ་ཚིགས་ཀྱི་ཕྱོགས་ལ་ག་འདྲས་སེ་དོ་སྣང་བྱུང་སོང་། ཨ་ནི་ཁྱོད་རང་ད་དྲ་ཚིགས་གསར་བཟོ་དང་འདི་འདྲའི་ཕྱོགས་ལ་ཆེད་ལས་ཀྱི་སློབ་སྦྱོང་གནང་ཡིན་ན། ཨོ། ད་སྤྱིར་བཏང་ད་དྲ་ཚིགས་སྒང་ལ་ད་ཐོག་མར་དོ་སྣང་བྱུང་ཡ་དེ། ད་ང་རང་སྤྱིར་བཏང་ད་ཆུང་དུས་སྐབས་ནས་ད་གློག་ཀླད་དང་དེ་འདྲའི་རིགས་ལ་ད་ང་རང་དགའ་བོ་ཞེ་དྲག་ཡོད་ར། ཡིན་ནའི་ད་ང་རང་ཨ་ནི་འོ་འདི་དགའ་བོ་ཡོད་དོ་ལ། ད་མཐོ་སློབ་ལ་ཕྱིན་ནས་ད་གློག་ཀླད་རང་ཐོག་ལ་འགྲོ་ཨེ་འདྲ་བྱས་ནས་འགྲོ་དོ་ལ། ཨ་ནི་ད་དམིགས་བསལ་གྱི་ད་ང་རང་འོ་འདི་དོ་ལ་ད་ངེད་ཀྱི་ད་ང་ལས་ཀ་འདི་འདྲ་བྱེད་དགོས་ལབ་ནས་ང་ཨེ་འདྲ་སེམས་པ་ནང་ལ་དྲན་མ་སོང་སྟེ། ཡིན་ནའི་གི་ད་སོ་སོ་གི་དབྱིངས་འགྲོ་མ་སོང་ནས་དཔེ་ཆ་བཞག་ན་ད་ང་ཚོ་གི་ད་ཁྱོད་རང་ཚོ་གི་མི་སོ་སོ་དོ་བདག་གི་མིང་དང་སོ་སོའི་གསང་བ་ཨང་གྲངས་བླུགས་དོ་ལ་སོ་སོ་རང་ཅིག་ཁ་ཕྱེ་གི་ད། དེ་ནང་བཞིན་མི་སང་ཉིན་དེ་ལ་མི་གཞན་པ་དེ་གི་སོ་སོ་ཅིག་བླུགས་སོང་ན་ཁོ་རང་ཚོ་རང་ཅིག་ཁ་ཕྱེ་དོ་ལ། ད་དེ་འདྲས་དེ་ག་འདྲས་ར་ཅིག་ཆགས་ཀྱི་ཡོད་ན་ལ་ད་སོ་སོ་སེམས་པ་ནང་ཨེ་འདྲས་དྲན་དོ་ལ། ཨ་ནི་ད་དེ་འདྲས་ཐོག་ནས་ད་ང་རང་གི་ད་དབྱིངས་འགྲོ་ཅིག་སླེབས། ད་དེ་འདྲས་ག་འདྲས་ཆགས་ཀྱི་འདུག་ལས་ཀ་འགྲོ་སྟངས་ག་འདྲས་འདུག་དེ་འདྲས་སྒང་ལ་སླེབས་དོ་ལ། ཨ་ནི་ད་དེ་འདྲས་བྱས་ནས་སྦྱང་ཡས་འགོ་བཙུགས། ཨ་ནི་རྡ་རམ་ས་ལ་སླེབས་ནས་ཨ་ནི་ད་ཚོགས་པ་འདི་ཚོ་ལ་དྲ་ཚིགས་དགོས་རྒྱུ་དེ་ད་ང་རང་གི་ཚོར་གདུང་ལ་ནི་སོ་སོ་གི་བཟོ་ཡས་དང་ཨེ་འདྲས་འདུག་ད་གཙོ་བོ་དེ་ག་རང་སྒང་ལས་ཀ་བྱེད་འགོ་བཙུགས་ཡིན། ལགས་སོ། ཨ་ནི་ད་ཚེ་བརྟན་སྒྲོལ་དཀར་ལགས་ཡིན་ན་ཐོག་མ་བོད་ཕྲུག་ཁྱིམ་སྡེ་ནས་སློབ་གཉེར་གནང་། ཨ་ནི་དེའི་རྗེས་ནས་མཐོ་སློབ་ཡིན་ན་ཅན་དི་གར་ནས་གནང་ཡིན་ས་རེད། ཡིན་ན་ད་བོད་ཕྲུག་ཁྱིམ་སྡེ་གི་ནང་ལ་ད་ང་ཚོ་ཆུང་ཆུང་ཡིན་དུས་ནས་ཕྱི་རྒྱལ་གི་ཕྲུ་གུ་དང་དེ་འདྲའི་ནང་བཞིན་གི་ཅིག་གློག་ཀླད་དང་དེ་ཚོ་ཅིག་ཆ་རྐྱེན་དང་དེ་འདྲའི་མང་པོ་ཡོད་པ་མ་རེད། ལག་པ་འཆང་ཡ་ལམ་སང་རག་གི་མ་རེད། ལག་པ་འཆང་ཡ་རག་ན་ཡ་དྲ་ལམ་ཡོད་པ་མ་རེད། དེ་འདྲའི་གི་སྒང་ནས་ད་ཁྱོད་མཐོ་སློབ་ལ་འགྲོ་དུས་སྐབས་ལ་གཞི་ནས་དེའི་སྒང་ལ་དོ་སྣང་ཡོང་བྱས་ནས་ཆེད་ལས་བདམས་ཡིན་ལབ་གི་འདུག་མཐའ་འཁོར་གི་བོད་མི་གཞན་པ་དེ་ཚོ་གི་ཆེད་ལས་ག་རེ་བདམས་གི་འདུག་ཁྱོད་ནང་མི་གི་ག་རེ་ལབ་གི་འདུག་དེའི་སྐབས་དེ་ལ། སྤྱིར་བཏང་ད་ང་རང་ཆུང་དུས་ནས་ད་གློག་ཀླད་དང་དེ་འདྲའི་སྒང་ལ་དོ་སྣང་ཞེ་དྲག་ཡོད་ར། ད་དཔེ་ཆ་བཞག་ན་ད་ང་རང་ད་ཆུང་དུས་སྐབས་ལ་ད་གློག་ཀླད་དང་ཤོས་སླེབས་དུས་ལ་ད་ང་ཚོ་དྲ་ལམ་དེ་འདྲའི་བེད་སྤྱོད་བཏང་ས་གི་ཚོང་པ་དེ་འདྲ་ཡོད་རེད་དེ། ཡིན་ནའི་གི་ད་གོང་ཆེན་པོ་ར། ཨ་ནི་མཚམས་མཚམས་པེ་ཤ་རག་དུས་ལ་ཨ་ནི་ཕ་གི་ལ་འགྲོ་ཨེ་འདྲ་ཕྱིན་ཚེ། གཞན་མེད་ན་ཨ་ནི་ང་རང་ཚོ་ད་ངོ་ཤེས་པ་ལ་ནི་ད་ང་ཚོ་ད་ངེད་ཀྱི་ད་ང་རང་ལ་སོང་ན་ཨན་ཊི་སྒྲོལ་མ་ལགས་ལ་ཡིན་ར། ཁོ་རང་ཚོ་ཁོ་རང་རྩ་ལ་ཨ་ནི་གློག་ཀླད་ཡ་ཅིག་གི་ད་ཀི་བོཌ་ཡོད་ར། ད་ཀི་བོཌ་དེ་ད་ཊའིབ་རའི་ཊར་ཁོ་རང་གཉིས་བར་དུ་ལ་ད་མིག་ལྟ་སོང་ནས་ཚང་མ་ཡི་གེ་འགྲོ་སྟངས་གཅིག་པ་འགྲོ་ཚོར་དུས་ལ་ཨ་ནི་ང་རང་གིས་ད་གློག་ཀླད་ཉི་མ་རྟག་པར་རེ་རྩེ་ཡ་མ་རག་ན་གི་ད་ནི་དུས་ཚོད་མང་པོ་ཅིག་ཕ་གི་ལ་སྐྱེལ་ནས་ཨ་ནི་སྦྱོང་བརྡར་བྱས། ཨེ་འདྲ་འགྲོ་བྱས། ཨ་ནི་དེ་ནས་ད་ཕ་ད་མཐོ་སློབ་ལ་འགྲོ་ཨེ་འདྲ་བྱས་ནས་ད་དོ་སྣང་འགྲོ་སླེབས། ཨ་ནི་ཕ་མ་གི་ལ་སོང་ན་གི་ད་དང་པོ་ཉིད་ལ་ད་ང་ཚོ་གི་སློབ་གྲྭ་དུས་ཚོད་ལ་ད་ང་རང་གི་རོགས་པ་མང་ཆེ་ད་སྨན་ཞབས་ཀྱི་ལས་ཀ་སྨན་ཞབས་སྦྱང་ག་འགྲོ་དུས་ལ་ཨ་ནི་ང་རང་གི་པཱ་ལགས་ཀྱིས་ད་ང་འོ་འདི་འགྲོ་གི་རེད་བསམ་མེད་ཟེར་ར། ཨ་ནི་ང་ལ་ཁྱོད་རང་ད་མཐོ་སློབ་སྦྱང་ག་ག་པར་འགྲོ་ཡིན་པས་གསུངས་དུས་ལ་ཨ་ནི་ ང་ནི་གློག་ཀླད་ལ་ད་མ་གཏོགས་དོ་སྣང་མེད། ཨ་ནི་ང་རང་BCA བྱེད་ག་འགྲོ་གི་ལབ་ནི་ལབ་དུས་ལ་ནི་པཱ་ལགས་ཀྱིས་ཏིས་ཁྱོད་རང་བྱེད་ཐུབ་ས་རེད་འགྲོ་ལབ་ནི་དྲི་བ་ཚུར་དྲི་བ་བྱེད་ས་རེད། ཡིན་ནི་ད་ང་རང་གིས་ད་མཐར་སྐྱེལ་ནས་ད་ང་རང་བྱེད་ཐུབ་ཀྱི་རེད་ལབ་ནི་ད་ང་རང་བཤད་ད་ཨེ་འདྲས་འདི་གམ་གྱི་གདེང་ཚོད་སླེབས་མ་ཟིན་ནས་ཀྱི་ད་འདི་མ་གཏོགས་ང་རང་ད་གཞན་པ་སྒང་ལ་ད་བྱེད་ཐུབ་ཀྱི་རེད་ལབ་ནི་ང་རང་ད་འདི་གམ་ང་རང་ཧ་གོ་དུས་ལ་ནི་ང་རང་བྱེད་ཐུབ་ས་རེད་ལབ་ནི་པཱ་ལགས་ཀྱིས་ང་རང་ད་འགྲིག་གི་རེད་འགྲོ། ཚེ་བརྟན་སྒྲོལ་དཀར་ལགས། ད་དེའི་སྐབས་དེ་ལ་ཁྱོད་རང་གང་གི་གསུངས་སོང་། ཅིག་བོད་པ་གི་མཐོ་སློབ་ཀྱི་སློབ་མ་དེ་ཚོ་མཐོ་སློབ་ལ་ཡར་འགྲིམ་དུས་སྐབས་ལ་མང་ཆེ་ཤོས་ཀྱི་སྤྱི་ཚོགས་ནང་ལ་ལས་ཀ་གང་དེ་མགྱོགས་པོ་རག་གི་འདུག་གང་དེ་མ་རག་ཡ་མེད་རྒྱུ་དེ་གང་རེད་འདུག་ཨ་ནི་སྟབས་བདེ་ཡ་དེ་གང་འདུག་དེའི་སྒང་ནས་ཨ་ནི་སོ་སོ་གི་ཆེད་ལས་བདམས་ཡ་ད་ད་ལྟ་སྨན་ཞབས་དང་དེ་འདྲའི་གི་ཆེད་ལས་མང་སུ་བདམས་གི་འདུག་ལབ་གི་འདུག་ད་ཁྱོད་རང་ཡིན་ན་སོ་སོ་དོ་སྣང་ཡོད་རྒྱུ་གི་སྒང་ནས་དེ་བདམས་ཡོང་དུས་སྐབས་ལ། ཁྱོད་རང་གི་དགེ་རྒན་ཡིན་ན་འདྲ། སྤྱི་ཚོགས་ཡིན་ན་འདྲ། ཡང་ན་མཐའ་འཁོར་གི་མི་དེ་ཚོ་གི་ག་རེ་ལབ་གི་འདུག་དེའི་སྐབས་དེ་ལ་མི་མང་ཆེ་ཤོས་ཟིག་གི་གློག་ཀླད་ལབ་དུས་སྐབས་ལ་དེའི་ནང་ལ་རྩེད་མོ་རྩེ་ཡ་འདྲ་བོ་དང་ཅིག་ད་ཅིག་ད་དེ་ནང་བཞིན་ཡ་ང་ཚོ་ཕྲུ་གུ་ཁ་ཤས་ཡོད་རེད། གློག་ཀླད་གི་ནང་ཅིག་འགྲོ་དུས་སྐབས་ལ་དེ་རང་གི་སྒང་ནས་ནང་ལ་རྩེད་མོ་རྩེ་ཡ་དང་དེ་འདྲའི་གི་སྒང་ནས་ཡ་སློབ་སྦྱོང་དང་དེ་འདྲའི་འཐུས་ཤོར་འགྲོ་ཡ་དང་དེའི་སྒང་ལ་དངོས་སུ་ཆེད་ལས་བྱེད་མ་ཐུབ། དེ་ནས་ཡ་སློབ་སྦྱོང་འཐུས་ཤོར་འགྲོ་ཡ། དེ་ནས་དེའི་ནང་ལ་དཔེ་གོམས་བྱས་འགྲོ་མཁན་མང་པོ་འདུག་ཡིན་ན་ཡ་ཁ་ཤས་ཡིན་ན་དེའི་ནང་ལ་འགྲོ་བྱས་སོ་སོ་དབྱིངས་དེ་སླེབས། དོ་སྣང་དེ་སླེབས། ཨ་ནི་དེ་ཆེད་ལས་ལ་དཔེ་དེ་སྦྱང་ཨ་འདྲ་བྱས། དེའི་སྐབས་དེ་ལ་ང་ཚོ་སྤྱི་ཚོགས་ལ་ཨ་འདྲ་ཞེ་དྲག་ཡོད་ཀྱི་མ་རེད། ཁྱོད་རང་ག་འདྲ་འདྲ་བོ་ངོས་འཛིན་བྱེད་ཀྱི་འདུག་དང་པོ་བུ་མོ་གཅིག་གིས་དེ་བྱེད་ཀྱི་ལབ་དུས། སྤྱིར་བཏང་ད་དྲང་པོ་བཤད་ན་ང་རང་གི་ད་ཕུགས་རིང་པོ་འདི་དོ་ང་ལ་ད་ང་རང་སློབ་གྲྭ་ཐོན་ཚར་ཟིན་དོ་ལ་ཕུགས་རིང་པོ་ཞེ་པོ་ད་བསམ་བློ་ཨེ་འདྲ་ཞེ་པོ་འཁོར་མ་སོང་ར། ནི་ཡིན་ནའི་གི་ད་སོ་སོ་གི་འདོད་པ་མ་ཚུགས་ནས་སོ་སོ་གི་ག་ཅིག་སོ་སོ་གི་དོ་སྣང་ཡོད་ས་འདི་ནང་ལོགས་ལ་ད་ང་རང་བྱས་ར་ན་འགྲིག་ས་རེད་ཨེ་འདྲ་བསམ་དོ་ལ། ད་ང་རང་གི་ད་ཕ་མ་ལ་ཕ་མ་གི་མ་ཚུགས་ནས་ད་འགྲིག་གི་རེད་གསུངས་ཚར་དོ་ལ། ནི་ང་རང་གི་ད་ཁོ་ཚོ་ལ་ངོ་སོ་ཡ་ད་དེ་འདྲའི་སྒང་ལ་ང་དམིགས་བསལ་གྱི་དཀའ་ངལ་ཞེ་དྲག་འཕྲད་མ་སོང་ར། ཨ་ནི་མཐོ་སློབ་ཕྱིན་ནས་ད་ཕ་གི་ལ་ང་རང་གི་དྲ་རྒྱ་དང་དེ་འདྲའི་སྒང་ལ་སློབ་སྦྱོང་སྦྱང་དོ་ལ། ཨ་ནི་ད་རྒྱ་གར་གྱི་ཚོགས་པ་ནང་ལོགས་ལ་ཨ་ནི་ལས་ཀ་རག་རྒྱུ་ང་རང་ཧ་གོ་དོ་ལ། ཨ་ནི་ང་རང་ད་ཕ་གི་ལ་ལམ་སང་ཨ་ནི་ལས་ཀ་འདི་འཛུལ་ཞུགས་བྱེད་ཀྱི་ཐབས་ཤེས་བཏང་ཡིན་པ། རེད། ཨ་ནི་ད་ཁྱོད་རང་གང་ནས་གསུངས་སོང་། ལས་ཀ་ཡ་དེ་ཚོ་རག་ཡ་ལས་སླ་པོ་འདུག་ལབ་སོང་། ད་ལྟ་ད་རྒྱ་གར་གྲོང་ཁྱེར་ནང་གི་ཡིན་གྱི་རེད། ཨ་ནི་གྲོང་ཁྱེར་གྱི་ནང་གི་ཁྱོད་རང་གི་ཆེད་ལས་འདི་དང་མཉམ་དུ་ལས་ཀ་རག་ཡ་ལས་སླ་པོ་ཡོད་ཀྱི་རེད། གླ་ཆ་ཡ་མཐོ་བ་ཡོད་ཀྱི་རེད། ཨ་ནི་ཕ་གིའི་ལྟེ་བ་ནས་མ་བསྡད་པ་བྱས་ཚུར་རྡ་རམ་ས་ལ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ང་རང་ད་ཕ་གི་ལ་ལས་ཀ་བྱས་ནས་དམིགས་བསལ་གྱི་ད་ཅན་དི་གར་ལ་ད་མཐོ་སློབ་ད་ཚང་མ་བརྩིས་ནས་ད་ང་རང་ལོ་5ལྷག་ཙམ་ཕ་གི་ལ་ད་ང་རང་ཨེ་འདྲ་བྱས་ནས་བསྡད་དོ་ལ། ད་སོ་སོ་གི་ད་བོད་པ་གི་ད་སོ་སོ་གྲོགས་མོ་མ་སོ་ནས་ཚང་མ་ཕྱིན། ཨ་ནི་ཕ་གི་ལ་ད་སོ་སོ་གི་ལས་ཀ་མ་གཏོགས་ད་སོ་སོ་གི་བོད་པ་སྤྱི་ཚོགས་ནང་ལོགས་དམིགས་བསལ་གྱི་ད་མཉམ་དུ་ག་རེ་ཡིན་ནའི་གི་ད་ཅིག་འཛུལ་ཞུགས་བྱེད་ཡ་ད་ཨེ་འདྲ་འདྲ་བོ་ཅིག་མེད་དོ་ལ། ལས་ཀ་བྱེད་དོ་ལ་ད་སོ་སོ་ག་ལེ་ག་ལེ་སོ་སོ་འཕྲུལ་ཆས་རུ་ཚོར་ཡ་ཚོར་བ་སླེབས་དེ་འདྲ་ད་ག་རེ། ཞོགས་ཀས་ཨེ་འདྲ་བྱེད་ཕར་ལས་ཀ་འགྲོ་ཚུར་སླེབས་ཨེ་འདྲ་བྱེད་དོ་ལ། ཨ་ནི་རྗེས་ནས་ད་བོད་པ་གི་དམིགས་བསལ་གྱི་དུས་ཆེན་ཁག་དང་དེ་འདྲ་བབ་དོ་ལ་ད་ང་ཚོ་རྒྱ་གར་ཚོགས་པ་ལས་ཀ་བྱེད་དོ་ལ་གུང་སེང་དང་ཨ་ནི་བོད་པ་དུས་ཆེན་འདི་ཚོ་བྱེད་དོ་ལ་ད་སོ་སོ་བོད་པ་སྤྱི་ཚོགས་འདི་དྲན་ཡ་དང་ཨེ་འདྲ་དངོས་གནས་གལ་ཆེན་པོ་ཡིན་པ་འདི་ཚོར་བ་འདི་ཤུགས་ཆེན་པོ་སླེབས་འགོ་བཙུགས་དོ་ལ། ཨ་ནི་ད་ག་བྱེད་ནས་མ་བྱེད་ནས་ད་ང་ཕ་གི་ལ་ད་ང་མི་ཚེ་སྐྱེལ་ཡ་དང་ཨེ་འདྲ་ཡོང་ས་མ་རེད་འགྲོ་བསམ་ནས། ད་བོད་པ་སྤྱི་ཚོགས་ལ་ད་གླ་ཆ་ཆེན་པོ་ཆུང་ཆུང་ག་རེ་ཡིན་ནའི་མིན་ནའི་ད་བོད་པ་སྤྱི་ཚོགས་ནང་ལས་ཀ་བྱེད་ཡས་ཀྱི་སེམས་པ་ནང་ལ་བདེ་བ་རག་ཡས་དེ་དང་རྒྱ་གར་སྤྱི་ཚོགས་ནང་བསྡད་ནས་ད་ལས་ཀ་བྱེད་སེམས་པ་ནང་བདེ་བ་རག་ཡས་དེ་དངོས་གནས་ད་ཁག་ཁག་འདྲ་བོ་ཅིག་ང་རང་ད་གཞི་ནས་ད་ཚོར་ཡ་འགོ་བཙུགས་དོ། ཨ་ནི་ད་ཚུར་རྡ་རམ་ས་ལ་ལ་ནི་ལས་ཀ་རག་དོ་ལམ་སང་ཚུར་སྤོས་ནས་སླེབས་ཡིན་པ། ལགས་སོ། ཚེ་བརྟན་སྒྲོལ་དཀར་ལགས། དེ་ནས་ད་ཁྱོད་ཚུར་རྡ་རམ་ས་ལ་ད་བོད་མིའི་སྤྱི་ཚོགས་ནང་ལ་ཡོང་ཚར་ནས་རྗེས་ནས་ད་Tibetan iTech ཟེར་ཡ་གི་ད་དྲ་ཚིགས་ཤེས་བྱ་ཐད་ཀྱི་ཁེ་ལས་ཁང་འདི་བཙུགས་བྱས་ལོ་1ཙམ་འགོར་བསྡད་དུས་ཁྱོད་རང་ཁེ་ལས་ཁང་འདི་འཛུགས་དགོས་ཡ་བསམ་བློ་ག་འདྲ་འདྲ་བོ་འཁོར་སོང་། དང་པོ་ཚུར་ཡོང་རྗེས། སྤྱིར་བཏང་ད་ང་རང་རྡ་རམ་ས་ལ་སླེབས་ཚར་ནས་ད་དྲ་ཚིགས་ད་དམིགས་བསལ་ང་ཚོ་རྡ་རམ་ས་ལ་འདྲ་བོ་བྱས་ན་ད་བོད་པ་ད་ཚོགས་པ་མང་པོ་དཔེ་ཆགས་ས་འདྲ་བོ་ས་ཆ་ར། ཨ་ནི་འོ་འདི་དང་ལ་ཚོགས་པ་ག་རེ་ནས་ད་མང་ད་ཚང་མ་ལ་ལབ་ན་འགྲིག་ར། ཚང་མ་ལ་ད་སོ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 ་གི་དྲ་ཚིགས་ཡོད་འདི་ད་གལ་ཆེན་པོ་དཔེ་ཡིན་པ། ཨ་ནི་ཨེ་འདི་འདྲ་བོ་ཚོར་དོ་ལ་ད་ང་རང་གཅིག་པུ་སྒེར་གྱི་ད་མི་ཚང་མ་གི་དྲ་ཚིགས་བཟོ་ཡས་ད་ཨེ་འདི་འདྲ་བོ་ཐབས་ཤེས་བཏང་སོང་ན་ད་བྱེད་ཡས་དཀའ་ལས་ཁག་པོ་ར། ཨ་ནི་འདི་སྒང་ལ་ད་ལྟ་རྡ་རམ་ས་ལ་འདྲ་བོ་བྱས་སོང་ན་དྲ་ཚིགས་བཟོ་མཁན་མི་ཁ་ཤས་ཡོད་ར། ཡིན་ནའི་གི་ད་ང་ཚོ་ཚང་མ་མཉམ་པོ་རུབ་རུབ་བྱས་ཨེ་འདི་བྱས་ནས་ལས་ཀ་ཅིག་ ཨེ་འདྲ་བྱས་ནས་ཅིག་ཡོང་གི་ཡོད་མ་རེད། ཚང་མ་སོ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 ་ལས་ཀ་བྱེད། སོ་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 དྲ་ཚིགས་བཟོས་ཨེ་འདྲ་བྱེད་དོ། ད་ང་རང་བསམ་ཚུལ་ལ་ད་གལ་སྲིད་ང་ཚོ་ཚང་མ་མཉམ་རུབ་བྱས་ནས་ལས་ཀ་བྱེད་ན་ག་འདྲ་ཡོད་ན་ལབ་ནས་སོ་སོ་སེམས་པ་ནང་ཨེ་འདྲ་འགྲོ་སླེབས་སོང་ར། ཨ་ནི་དེ་འདྲ་འགྲོ་སླེབས་དོ། ཨ་ནི་དམིགས་བསལ་གྱི་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ཨེ་འདྲ་དྲ་ཚིགས་ཁེ་ལས་དེ་འདྲ་མཉམ་པོ་རུབ་རུབ་བྱས་ནས་ད་ལས་ཀ་བྱེད་ཡས་ད་ཨེ་འདྲ་འགྲོ་དམིགས་བསལ་གྱི་ད་ང་རང་གི་ཞེ་དྲག་གོ་ཡོད་མ་སོང་ར། ཨ་ནི་ད་འོ་འདི་ད་སེམས་པ་ནང་ད་བོད་པ་སྤྱི་ཚོགས་ནང་ལ་ཅིག་ད་ཅིག་གསར་པ་འདྲ་བོ་ཅིག་ཆགས་ཀྱི་རེད། ཨ་ནི་ང་ཚོ་ཚང་མ་མཉམ་རུབ་བྱས་ནས་ལས་ཀ་བྱེད། ཨ་ནི་མཉམ་དུ་ལས་ཀ་བྱེད་སོང་ན་སོ་སོ་གི་ཤེས་རྒྱུ་ད་ང་ཅིག་ཤེས་རྒྱུ་མི་ཕར་ཕྱོགས་མ་ཤེས་ཡོང་ཡོད་ས་རེད། ཕར་ཕྱོགས་ཤེས་རྒྱུ་ང་མ་ཤེས་ཡོང་ཡོད་ས་རེད། ཨ་ནི་ང་ཚོ་ཚང་མ་ཕར་ཚུར་ད་སྐད་ཆ་བཤད། འབྲེལ་བ་ཡག་པོ་བྱེད། ལས་ཀ་མཉམ་དུ་བྱེད་བྱེད་ན་ཨ་ནི་འདི་གམ་གྱི་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་གྲུབ་འབྲས་ཡག་ག་ཐོན་ཡས་ཨེ་འདྲ་འདྲ་བོ་ཅིག་ང་རང་བསམ་ནས་ད་དང་ཤོས་འོ་འདི་ཡི་འགོ་བཙུགས་ཡིན། ཡ་ཁྱོད་རང་གི་ཁེ་ལས་ཁང་འདི་དང་མཉམ་དུ་རིན་པ་མི་དགོས་པ་གི་ཐོག་ནས་བུ་མོ་དེ་ཚོ་ལ་ཅིག་དྲ་ཚིགས་གི་ཐད་གི་ཤེས་བྱ་ངོ་སྤྲོད་དང་དེ་འདྲའི་གི་ཟབ་སྦྱོང་སྤྲད་གི་ཡོད་ས་རེད་འདུག་དེ་ཟབ་སྦྱོང་སྤྲད་སྟངས་དང་ཡང་ན་ཟབ་སྦྱོང་ག་རེ་སྤྲད་གི་ཡོད། ཨ་ནི་ཟབ་སྦྱོང་ནང་ལ་མཉམ་ཞུགས་བྱེད་མཁན་དེ་ཚོ་སུ་སུ་རེད། འོ་དེ་ཚོ་ངོ་སྤྲོད་ཅིག་བྱེད་དང་། སྤྱིར་བཏང་ད་ཟབ་སྦྱོང་འདི་ང་རང་གི་ད་སྔོན་མ་དེ་བ་ལས་ན་ད་ང་རང་འཛིན་གྲྭ་ཁྲིད་སྟངས་ལ་ད་སློབ་ཕྲུག་སུ་སོ་སོ་དོ་སྣང་ཡོད་ན་དམིགས་བསལ་གྱི་ད་རྡ་རམ་ས་ལ་དེ་བ་ཡིན་ན་ད་བོད་ནས་སླེབས་མཁན་མང་པོ་ཡོད་འདུག་ལ། ཁོ་རང་ཚོ་ད་དྲ་ཚིགས་དང་དེ་འདྲ་ལ་དོ་སྣང་དབྱིངས་བྱས་དོ་སྣང་བྱས་ཨེ་འདྲ་བྱས་ནས་ཨ་ནི་ཁོང་ཚོ་སྦྱང་ག་སླེབས་སྟངས་ལ་ཨ་ནི་ཁོང་ཚོ་ལབ་ཀྱི་རེད། སོ་སོ་གི་སྦྱང་ཡས་དངོས་གནས་འདོད་པ་ཡོད་དེ་སྒང་ལ། ད་སྦྱངས་ནས་ད་རྗེས་མ་ང་དེ་འདྲས་བྱེད་ཡས་ཡིན། ལས་ཀ་བྱེད་ཀྱི་ལབ་ནས་སེམས་པ་ནང་ད་ཚོར་བ་ཤུགས་ཆེན་པོ་བྱུང་ན་ཨ་ནི་ང་རང་ད་འོ་འདི་འདྲའི་སློབ་ཕྲུག་དེ་འདྲས་འགྲོ་ལ་ཨ་ནི་ང་ག་རེ་ཟབ་སྦྱོང་སྤྲད་ཀྱི་ཡོད། ལགས་སོ། ཨ་ནི་ད་ལྟ་བར་དུ་ཟབ་སྦྱོང་ཚོགས་ཡིན་པས། ཟབ་སྦྱོང་མི་ག་ཚོད་ཙམ་མཉམ་ཞུགས་བྱས་སོང་། ཟབ་སྦྱོང་ཚོས་ར་ཉེ་ཆར་རང་ད་ཉེ་ཆར་འདི་ལབ་ན་ད་ང་ཚོ་གི་ད་Hill Hacks་ལབ་ན་ད་ང་ཚོ་གི་ད་ཕྱི་རྒྱལ་ཁག་མི་སྣ་དང་ཁོང་ཚོ་མཁས་པ་དེ་འདྲ་ཡོད་ར། ཁོང་རང་ཚོ་གི་ཨ་ནི་ཟབ་སྦྱོང་སྤྲད་ད་དེ་འདྲ་འདྲ་བོ་ཅིག་ལ་ང་རང་གོ་སྐབས་རག་སྟངས་ལ་ད་ང་ཚོ་བོད་པ་གི་སློབ་ཕྲུག་ཁག་མང་པོ་ཅིག་འཛུལ་ཞུགས་བྱས་ར། ཨ་ནི་འདི་ནང་བཞིན་ཨ་ནི་དེ་བ་ལ་ད་རྡ་རམ་ས་ལ་མེག་ལོད་གྷན་ཇི་ལ་ཨ་ནི་བཞུགས་མཁན་དེ་འདྲའི་སློབ་ཕྲུག་དེ་འདྲའི་སྔོན་ནས་ང་རང་གི་འབྲེལ་བ་ཡོད་རྒྱུ་ངོ་ཤེས་པ་དེ་ཚོ་ལ་ཨ་ནི་ཨེ་འདྲའི་ཨེ་འདྲའི་ཟབ་སྦྱོང་ཚོགས་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ཨ་ནི་ཡོང་ན་ཡག་པོ་རེད་འགྲོ་ལབ་དང་ཨ་ནི་ཁོང་ཚོ་གི་མཉམ་པོ་ཟབ་སྦྱོང་ཚོགས་ག་སླེབས་ཨེ་འདྲ་བྱས། ལགས་སོ། ཨ་ནི་ཁྱོད་རང་གི་ད་ལྟ་སློབ་ཕྲུག་ལབ་གི་ད་དེ་སྐབས་ལ་ཡང་མི་ཁ་ཤས་དེ་འདྲའི་སྦྱང་ནས་འགྲོ་མཁན་ད་དེ་འདྲའི་ལབ་ཀྱི་ཡོད་ས་རེད། དེ་ཚོ་རིན་པ་དགོས་རྒྱུ་གི་སྒང་ནས་ལབ་ཀྱི་ཡོད་རེད། ག་འདྲ་རེད། ཨོ་ད་Tibetan iTech་གི་ད་སོ་སོ་གི་རང་གི་འཛིན་གྲྭ་ཚོགས་རྒྱུ་དེ་ཚོ་ལ་ད་དེ་ག་རེ་པེ་ཤ་ཏིས་ལེན་དགོས་ར། ག་ལབ་ན་ཡང་ང་རང་ཚོ་དེ་ལ་ད་ཁང་པ་པེ་ཤ་སྤྲད་ནས་བྱས་ནས་ད་དེ་དྲ་ལམ་གྱི་པེ་ཤ་སྤྲད་ད་ཚང་མ་འགྲོ་སོང་བཏོན་སྟངས་ལ་སྒོར་མོ་1500་ཟླ་བ་གཉིས་ལ་ལེན་དགོས་རེད། ལགས་སོ། ཨ་ནི་སློབ་སྦྱོང་བྱེད་མཁན་ཁྱོད་རང་གི་འཁྲིས་ལ་ཡོང་མཁན་གྱི་སློབ་མ་དེ་ཚོ་བརྒྱུད་བྱས་ཁྱོད་རང་ཡ་ཅིག་བསམ་བློ་གསར་བ་ཡིན་ན་འདྲ། ཁྱོད་རང་ག་འདྲ་འདྲ་བོ་ཅིག་དམིགས་ཡུལ་ཡིན་ན་འདྲ། དེ་ཡ་དེའི་སྒང་ལ་བསམ་བློ་གསར་བ་དེ་འདྲ་ག་རེ་འཁོར་གི་འདུག་ད་ང་རང་རྡ་རམ་ས་ལ་ལ་ཐོག་མ་སླེབས་དུས་ལ་ད་སློབ་ཕྲུག་མང་ཆེ་བ་ཅིག་ད་བོད་ནས་སླེབས་རྒྱུ་ད་འདི་རྐྱང་རེད། ཨ་ནི་ཁོང་ཚོ་ལ་ཡིན་ན་ད་སློབ་སྦྱོང་བྱེད་ཡ་འདོད་པ་བྱེད། ད་སློབ་སྦྱོང་བྱེད་ནི་ད་ཁོང་ཚོ་གི་ལག་འཁྱེར་དེ་དམིགས་བསལ་འཁྱེར་ཡ་མེད་དུས་ལ། ཨ་ནི་འདི་སྒང་ལ་ཁ་ཤས་ད་མང་ཆེ་བ་རུ་བྱས་ན་དེང་སང་དྲ་ཚིགས་དང་དྲ་ལམ་དང་དེ་ཚོ་སྒང་ལ་དཔེ་དོ་སྣང་ཤུགས་ཆེན་པོ་ཡོད་དུས་ལ། ད་ང་རང་གི་སེམས་པ་ནང་ལོགས་ལ་ཁོང་ཚོ་ད་དེང་སང་དམིགས་བསལ་གྱི་དེང་སང་དུས་ཚོད་ལ་ན་ལས་ཀ་ཅིག་རག་ན་གི་ད་དང་པོ་ཉིད་ལ་ལག་འཁྱེར་ག་རེ་ཡོད། ད་ཨེ་འདྲ་རོ་སྐད་ཆ་དྲིས་དུས་ལ་ད་དྲ་ཚིགས་བཟོ་ཡ་ཅིག་ལས་ཀ་དེ་ཚོ་ལ་ལག་འཁྱེར་ལས་ལྷག་ག་སོ་སོ་གི་ལག་ཤེས་དེ་ཡིན་དུས་ལ། ཨ་ནི་ཁོང་ཚོ་ལ་གལ་སྲིད་ཁོང་ཚོ་དངོས་གནས་ཁོ་རང་དོ་སྣང་ཤུགས་ཆེན་པོ་དེ་འདྲ་ཡོད་སོང་ན་ང་རང་གིས་བསླབ། ཁོང་ཚོ་ལ་བསླབ་ནས་ད་ལས་ཀ་ཅིག་རག་ཐུབ། ལས་ཀ་ཁོང་ཚོ་ཕྱི་ལོགས་ལ་འགྲོ་ནས་ཞེ་པོ་ཞིག་རག་མ་ཐུབ་ནས་ད་ང་རང་ལ་ད་ང་རང་མ་སོང་ནས་ད་ང་རང་ལ་དྲ་ཚིགས་བཟོ་ཡ་ཅིག་ལས་ཀ་མང་པོ་རག་དུས་ལ། ད་སློབ་ཕྲུ་གུ་དངོས་གནས་ཁོ་རང་ད་ལས་ཀ་བྱེད་ས་རེད་བསམ་ཡ་དེ་འདྲ་ཡོད་སོང་ན་ད་ཕར་སྤྲད་ཡ་ད་ཨེ་འདྲ་རུ་ང་རང་དམིགས་ཡུལ་ཡོད་ར། རྗེས་མ་ལས་ཀ་སྤྲད་ཐུབ་ཡ་དེ་སློབ་ཕྲུག་ད་སོ་སོ་རྩ་ལ་སྦྱངས་ཁོང་ཚོ་ལ་ལས་ཀ་སྤྲད་ཐུབ་ཡ་ཅིག་ཨ་ནི་དམིགས་ཡུལ་ཅིག་ཡོད། ལགས་སོ། ཨ་ནི་ཚེ་བརྟན་སྒྲོལ་དཀར་ལགས། ད་ཁྱོད་རང་གི་Tibetan iTech་གི་ཁེ་ལས་ཁང་འདི་མ་འོངས་པ་ག་འདྲ་འདྲ་བོ་ཅིག་ལ་འགྱུར་ཡ་གི་རེ་བ་ཡོད། ད་ང་རང་དམིགས་ཡུལ་ད་ཆེན་པོ་ཡོད་ར། ད་ང་རང་གི་ཉིད་ཀྱི་ད་བསམ་ཚུལ་ལ་Tibetan iTech་ལབ་དེ་དྲ་ཚིགས་གཅིག་པོ་མེད་པ་བྱས། དཔེ་ཆ་བཞག་ན་ད་དབྱིན་སྐད་ནང་ཞུས་སོང་ན་graphic designing། དེ་མ་ཟད་app development། རྒྱབ་ཤ་དང་དེ་འདྲའི་དེབ་ཀྱི་རྒྱབ་ཤ་ཡིན་ན་འདྲ། དྲ་ཚིགས་ཀྱི་རྒྱབ་ཤ་ཡིན་ན་འདྲ། དེ་འདྲའི་ལ་བཟོ་ལྟ་བཟོ་མཁན་དང་། ཨ་ནི་མཉེན་ཆས་དེ་འདྲའི་བཀོལ་ཆས་དེ་འདྲའི་ཨེབ་ད་ལྟ་ད་ ད་སྐབས་དེ་ད་གསར་བ་དང་ཐོན་གསར་བ་བྱས་མི་མང་པོ་གིས་དེ་བེད་སྤྱོད་གཏང་གི་ཡོད་རེད་བ། འོ་དེ་འདྲའི་གསར་བ་ལབ་གི་ཡོད་རེད་བ། ལའོ་རེད། ད་འདི་ཚོ་ཚང་མ་ད་Tibetan iTech ལ་འགྲོ་ན་འདི་ཚོ་ཚང་མ་སྒང་ལ་ད་རོགས་པ་བྱེད་ཀྱི་རེད། རོགས་པ་རག་ས་རེད་ལབ་ནས་ད་མི་འདི་ཚོས་ཀྱིས་ད་ཡིད་ཆེས་ཐོག་ནས་སླེབས་ཐུབ་ཡས་ད་ཨེ་འདྲ་འདྲ་ཅིག་ང་རང་བསམ་གྱི་འདུག། ཚེ་བརྟན་སྒྲོལ་དཀར་ལགས། ཨ་ནི་དེ་རིང་ཁྱོད་རང་གི་ད་སོ་སོ་གི་མི་ཚེ་དང་དེ་མཉམ་དུ་ཨ་ནི་དྲ་ཚིགས་ཀྱི་ཐད་ཀྱི་ཕྱག་ལས་གནང་གི་ཡོད་རྒྱུ་སྐོར་ལ་ང་ཚོ་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ངས་ཐུགས་རྗེ་གནང་། དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་མཁན་ཚོར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ལེ་ཚན་གྱི་ནང་དུ་བསྐྱར་དུ་མཇལ་ཡོང་།